རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་ལེ་ཚན་སྔོན་མའི་ནང་ལ་ཡ། ཨ་ནི་གཅིག་གི་སྐབས་དེ་དུས་ཙམ་པ་ལ་ཡ། བོད་འདི་མིང་བཙན་རྒྱལ་སྐབས་ལ་ཡ། ད་གཅིག་གི་སྐབས་དེའི་རྒྱ་ནག་གི་མིང་བཙན་རྒྱལ་ཁོང་ཚོའི་རྒྱལ་ཁམས་ཀྱིས་བྲིས་པའི་གི་གཞུང་འབྲེལ་ཡིག་ཆ་ནང་ལ་ཡ། ཨ་ནི་གཅིག་གི་བོད་འདི་ཨ་ནི་གཅིག་གི་ཕྱིའི་རྒྱལ་ཁབ་ལས་མིང་བཙན་རྒྱལ་གྱི་རྒྱལ་ཁབ་ཀྱི་ཆ་ཤས་མིན་པ་ཅིག་ཁོ་རང་ཚོ་གིས་གཅིག་གི་བཀོད་ཡོད་པ་འདི། ཨ་ནི་གཅིག་དཔེ་དེབ་རྩོམ་པ་པོ་ཨ་ནི་གཅིག་གཙུག་ལག་སློབ་དཔོན་ཧོང་ཞོན་ལིའོ་གིས་བྲིས་གནང་བ་འདི། ད་ལྟ་གཅིག་གི་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཁོ་རང་གིས་གཅིག་གི་ད་ལྟ་གཅིག་རྒྱ་ཡིག་ནང་བྲིས་པ་འདི་བོད་ཡིག་ནང་བོད་བསྒྱུར་གནང་། དེའི་ཐོག་ནས་ཡ་ཨ་ནི་ཁོ་རང་གིས་ཉམས་ཞིབ་གནང་ནས་ཡ་གཅིག་གི་ལེ་ཚན་སྔོན་མའི་ནང་ལ་ང་ཚོ་དེ་འདྲ་ཅིག་རྒྱང་སྲིང་ཞུས་ཡོད་རེད། ད་དེ་རིང་གི་ལེ་ཚན་འདི་ནང་ལ་ཡིན་ན་གཅིག་གི་འདིའི་རྗེས་ལ་ཡ་ད་གང་ཅིའི་གནས་ཚུལ་ག་རེ་བྱུང་མིན་སྐོར་ལ་ཡ་ད་ལྟ་སི་པེན་ནང་བཅའ་བཞུགས་གོང་དུ་ཞུས་པ་གཞིར་བཟུང་གི་རེད། བོད་དང་རྒྱ་ནག་གི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ལ་མུ་མཐུད་གནས་འདྲི་ཞུ་གི་ཡིན། ཐོག་མ་དེ་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་གཅིག་གི་ད་གཅིག་གི་མིང་གཅིག་རྒྱལ་རབས་སྐབས་ཀྱི་ལོ་རྒྱུས་སྐབས་ལ་ཡ་ད་གཞུང་འབྲེལ་ཡིག་ཆ་ང་ཚོ་སྔོན་ལ་བཤད་ཚར་བ་རེད། ད་ཡིན་ནའི་སྐབས་དེ་དུས་ཙམ་པ་ལ་ཡ་གཅིག་གི་མིང་རྒྱལ་རབས་ཀྱི་ལོ་རྒྱུས་སྐབས་ལ་ཡ་ཤེས་ཡོན་ཅན་ཚོ་པ་ཁོང་ཚོས་ཀྱི་ད་ཚང་མས་ཀྱི་གཅིག་གི་ད་སྐབས་དེ་དུས་ཙམ་པ་ཡི་བོད་ཀྱི་གནས་སྟངས་ཐོག་ལ་ཁོང་ཚོས་ཉམས་ཞིབ་བྱས་ནས་ད་ཁོང་ཚོའི་ཡིག་ཆ་བྲིས་སྟངས་སྐོར་ལ་ཡ། ཁོང་ཚོའི་ཡིག་བྲིས་སྟངས་ལ་མང་ཆེ་ན་ངས་འདུག་བལྟས་པ་ཡིན་ན་ཤེས་ཡོན་ཅན་ཚང་མས་ཀྱི་ད་གཅིག་གི་ཁ་གཅིག་གྲགས་ཀྱི་སྐབས་དུས་ཙམ་པ་ལ་ཡ་ཁོང་ཚོ་ཚང་མས་ཀྱི་གཅིག་གི་བོད་འདི་ཨ་ནི་གཅིག་གི་མིང་བཙན་རྒྱལ་གྱི་ཆ་ཤས་ཡིན་པ་ཁོང་ཚོས་ནམ་ཡང་ངོས་ལེན་བྱས་མེད་པ་ཞིག་དེ་འདྲ་ཞིག་ཁོང་ཚོས་བཤད་ཀྱི་ཡོད་ས་རེད། སོང་ཙང་འདིའི་ཐོག་ལ་ཡ་ད་ལྟ་ང་རང་ཚོ་གི་ད་དཔེ་དེབ་འདིའི་ཐོག་ལ་ཡ་གི་ཉམས་ཞིབ་གནང་ནས་གཅིག་གི་ཡང་དེ་མིན་གཞན་མའི་ཐོག་ལ་ཡ་གཅིག་གི་ལོ་རྒྱུས་ཐོག་ལ་ཡ་ང་རང་ཚོ་གི་གཅིག་གི་གཟིགས་ཞིབ་གནང་ནས་གཅིག་གི་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་མདོར་བསྡུས་ཞུ་ར་ཅིག་འབོད་སྐུལ་ཞུ་ཡ་ཡིན། འོ་ལགས་སོ། རེད་ལགས། ད་གོང་ནས་ཁྱོད་ཀྱིས་གསུངས་པ་ནང་བཞིན་རེད། ད་ཡུལ་ངོ་མ་ནང་ང་ཚོ་ངོ་སྤྲོད་བྱེད་ཡ་ཚང་མ་ནི་གཞུང་གིས་བྲིས་ཡ་དང་ཡང་ན་གོང་མ་གིས་བཀའ་ཕབ་ནས་ཨ་ནི་ད་གོང་མའི་གཏན་འབེབས་ཀྱི་ཡིག་ཆ་དེ་འདྲ་རེད། ད་དེ་ཚོ་མང་ཆེ་བ་དེ་གཞུང་འབྲེལ་དང་ཡང་ན་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ཨ་ནི་ཡིག་ཆ་དེ་འདྲ་ཆགས་བསྡད་པ་རེད། ད་དེ་ཚོ་སྤྱིར་བཏང་ཁ་སང་དེ་རིང་གི་འགྲོ་སྟངས་ཡིན་ན་ཁོ་གཞུང་འབྲེལ་རང་གི་ཆགས་བསྡད་ཡོད་དེ་སྒང་ལ་ད་དེ་གཞུང་གི་ལངས་ཕྱོགས་དང་གཞུང་གི་ལྟ་བ་དེ་གསལ་བོ་མཚོན་ཡོད་རེད། ད་ད་རེས་ངོ་སྤྲོད་བྱེད་ཡ་ལེའུ་འདིའི་ནང་ལོགས་ལེའུ་གསུམ་པ་འདིའི་ནང་ལོགས་ནས་ཡ། ད་གཙོ་བོ་དེ་མིང་རྒྱལ་རབས་སྐབས་ཀྱི་ཨ་ནི་ཤེས་ལྡན་མི་སྣ། ད་ཤེས་ལྡན་མི་སྣ་ཟེར་དུས་སྒང་ལ་སྐབས་དེའི་གི་རྒྱལ་ཁབ་དེའི་གི་ད་ཤེས་ཡོན་ཅན་གྱི་མི་སྣ་དེ་ཚོ་གོ་བ་རེད། ཨ་ནི་དེའི་སྒང་ལ་ཁོ་རང་ཚོ་བྲིས་རྒྱུ་དེབ། ད་ཁོ་རང་ཚོ་ནང་ལོགས་ནས་དེབ་འདི་ལ་ངོ་སྤྲོད་བྱེད་ཡ་དེ་དེབ་14ཅིག་ཡོད་རེད། དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། གནས་སྟངས་ལ་ལྟ་ཡོང་དུས་སྒང་ལ་མང་ཆེ་བ་ཅིག་ད་ཤེས་ཡོན་པ་དང་མཁས་པ་དེ་འདྲ་སྐད་གྲགས་ཅན་དེ་འདྲ་ཡིན་པ་མ་ཟད། ཨ་ནི་ཁོ་རང་ཚོ་གི་སྐབས་དེ་ལ་གཞུང་གི་གོ་གནས་དེ་འདྲ་ཡང་ཁོ་ཚོ་ལས་གནས་དེ་འདྲ་ཟིན་རྒྱུ་དེ་འདྲ་རེད། ཡིན་ན་ཡང་ད་གཤམ་དུ་ངོ་སྤྲོད་བྱེད་ཡག་དེབ་14དེ་ཚོ་ཚང་མ་ཁོ་རང་ཚོ་མི་སྒེར་གྱི་ཐོག་ནས་ཨ་ནི་བྲིས་རྒྱུ་གི་དེབ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲའི་སྒང་ལ་ད་དེའི་ནང་ལོགས་ནས་ཨ་ནི། ད་མཁས་པ་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ཡ་དེ་རེད། དེ་འདྲའི་སྒང་ལ་ད་རེས་ཀྱི་ལེའུ་འདིའི་ནང་ལོགས་ནས་ད་དེབ་14དེ་རྩོམ་པ་པོ་ཁོ་རང་གིས་མར་རིམ་པ་བྱས་ནས་མར་ངོ་སྤྲོད་བྱས་ཡོད་ཡ་དེ་འདྲ་གནས་སྟངས་ཅིག་རེད། ད་འདི་ལ་ལྟ་ཡོང་དུས་སྒང་སྤྱི་གི་ཆ་ནས་མར་ལྟ་ཡོང་དུས་སྒང་ལ་ཨ་ནི་མཁས་པ་དེ་ཚོ་གིས་ད་ཁོ་རང་ཚོ་ས་བཀྲ་བྲིས་ན་ས་བཀྲ་གི་སྒང་ནས་ཡིན་ན་འདྲ། ཡང་ན་ཁོ་རང་ཚོ་གི་དེབ་ནང་ལོགས་ནས་ཨ་ནི་བརྗོད་བྱ་གི་སྒང་ནས་མར་ལྟ་ཡོང་དུས་སྒང་ལ་ཨ་ནི་ད་ཚང་མ་གི་ཅིག་སྐབས་དེ་ལ་མིང་རྒྱལ་རབས་སྐབས། ད་དེབ་གཅིག་ཕལ་ཆེར་ཆིང་རྒྱལ་རབས་སྐབས་ལ་ཆོག་པ་རེད། དེ་ཚོ་ཚང་མ་གི་ད་ཁོ་རང་ཚོའི་ངོས་འཛིན་ལ་བོད་ཟེར་ཡ་གི་ས་ཆ་དེ་ཅིག་མིང་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་ཡ་དེ་འདྲ་ཁོ་རང་ཚོ་བློ་ཡིད་ལ་དྲན་ཡོད་པ་མ་རེད། དྲན་གྱི་ཡོད་པ་མ་རེད། དེ་གནད་དོན་གཅིག་ད་གནད་དོན་གཉིས་པ་དེ། ད་ཚང་མ་མཁྱེན་གསལ་འདྲ་བོ་རེད། ད་ངོ་མ་ལོ་རྒྱུས་སྒང་ནས་ཡིན་ན། ལྷག་པར་དུ་རྒྱ་ནག་གི་མིང་རྒྱལ་རབས་ལྟ་བུ་མཚོན་ན་ད་རྒྱལ་རབས་ཚང་མ་གཅིག་པ་རེད། སྐབས་དེའི་མཁས་པ་གཅིག་གིས། སོ་སོ་གི་གཞུང་གི་ཨ་ནི་ངའི་མངའ་ཁོངས་ཡིན་ཟེར་ཡ་ས་ཆ་ཅིག་མ་རེད་ཟེར་ཡ་དེ་འདྲ་བྲི་མི་ཕོད་པ་རེད། ག་རེ་རེད་ན་དེ་ཉེན་ཁ་ཚ་བོ་ཞིག་ཡོད་རེད། གོང་མ་ཐུགས་ཁྲོས་ཡ་ན་གཞུང་ཐུགས་ཁྲོས་ཡ་ན་ཨ་ནི་ཁོ་གོང་མ་ཁོ་རང་བསད་པ་ད་ཕར་ཞོག་ནང་མི་ཚང་མ་བསད་ཡ་གི་ཉེན་ཁ་ཁྲིམས་ཞེ་པོ་ཅིག་ཚ་བོ་རེད། དེ་འདྲ་ཡིན་དུས་སྒང་ལ་ཉེན་ཁ་ཚ་བོ་ཞེ་པོ་ཡིན་ཙང་། གལ་ཏེ་བོད་དེ་སྐབས་དེ་ལ་མིང་རྒྱལ་རབས་ཀྱི་མངའ་ཁོངས་ཡིན་ན། ཨ་ནི་ཤེས་ལྡན་པ་དེ་ཚོ་གི་དེབ་བྲིས་དུས་སྒང་ལ་དེ་ན་མ་རེད་ཟེར་ཡ་དེ་འདྲ་ཚིག་ད་ཕལ་ཆེར་ཡོང་མ་ཐུབ་ཡ་འདྲ་བོ་རེད། ད་དེ་རིང་ལྟ་བུ་མཚོན་ན་མང་གཙོའི་རྒྱལ་ཁབ་མ་ཨ་རི་དང་མང་གཙོའི་རྒྱལ་ཁབ་དེ་ཚོ་ལ་སྨྲ་བརྗོད་རང་དབང་ཟེར་ནས་སོ་སོའི་ལྟ་བ་བཏོན་ན་ཆོག་གི་ཡོད་རེད། ངོ་མ་ལོ་རྒྱུས་སྒང་ནས་ལྷག་པར་དུ་རྒྱ་ནག་གི་ལོ་རྒྱུས་སྒང་ནས་ཨ་ནི་ཤེས་ལྡན་པ་དེ་ཚོ་གི་ལྟ་བ་དང་ལངས་ཕྱོགས་ཟེར་ན་འདྲ། ལྷག་པར་དུ་རྒྱལ་ཁབ་ཀྱི་མངའ་ཁོངས་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་གཞུང་གི་གཞུང་འབྲེལ་གྱི་ངོས་འཛིན་དེ་གསལ་བོ་ཡོད་རེད། བྱས་ཙང་དེ་འདི་སྒང་ལ་ད་དེབ་འདི་ཚོའི་ནང་ལོགས་ནས་ཨ་ནི་མར་ངོ་སྤྲོད་བྱེད་ཡོང་དུས་སྒང་ལ་དེ་བོད་ མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་གང་ཞིག་ལ། མང་ཆེ་བ་ཅིག་གིས་བོད་དེ་ཕྱི་རྒྱལ་ཡིན་པ་དེ་གསལ་པོ་བྲིས་ཡོད་ཡ་དེ་འདྲ་ཅིག་རེད་ལ། དེ་འདྲ་ད་ང་རང་ཚོ་གོང་དུ་གོང་གསུངས་སོང་ད་ཤེས་ཡོན་ཅན་པ་གསུངས་སོང་། ད་ཤེས་ཡོན་ཅན་པ་ཚོ་ཁོ་རང་ཚོས་ད་ལྟ་ཅིག་གི་མིང་རྒྱལ་རབས་སྐབས་ལ་ཡ་བོད་དེ་ཁོ་ཚོའི་ངོས་ནས་ཡ་ཅིག་གི་ཨ་ནི་མིང་བཙན་རྒྱལ་གྱི་ཆ་ཤས་མིན་པ་ཁོ་ཚོས་ཀྱི་སྤྱི་བཏང་གི་ངོས་ལེན་བྱས་སོང་བ་རེད། དེ་སོང་ཙང་ཁོ་ཚོས་ཀྱི་ད་ལྟ་དེ་འདྲ་ཅིག་བཤད་དགོས་པ་རེད། བྲིས་ཡ་གི་སྤྱི་བཏང་གི་གཞི་རྩ་དེ་ཁོ་ཚོས་ཀྱི་ག་ཐོག་ལ་གཞི་བཞག་ཡིན་ན་ཤེས་ཡོན་ཅན་པ་ཚོ། རྗེས་ལ་ད་དེབ་འདི་ཚོ་ག་རེ་ཟེར་རེད། དེབ་14་ཡོད་རེད། ད་ང་གཉིས་ལེ་ཚན་འདིའི་སྒང་ལ་དུས་ཚོད་ཁོ་ཚད་ཡོད་དུས་སྒང་ལ་ཨ་ནི་ཆ་ཚང་ཅིག་ངོ་སྤྲོད་བྱེད་ཐུབ་ཡ་དེ་ཁག་པོ་འདྲ་བོ་ཅིག་རེད། དེ་ཡིན་ན་ཡང་ཅིག་ག་རེ་ཟེར་རེད། ཁོ་རང་ཚོ་གི་ཕྱོགས་གཅིག་ནས་ད་འདི་སྤྱི་གི་ཆ་ཡི་བལྟས་ཡོང་དུས་སྒང་ལ་ཁོ་རང་ཚོ་གི་མིང་རྒྱལ་ཁབ་ཀྱི་མངའ་ཁོངས་དེ་བྲིས་དུས་སྒང་ལ་ཨ་ནི་ད་ཁོ་རང་མང་ཆེ་བ་དེ་ཁོ་རང་ཞིང་ཆེན་སོ་སོ་མར་ངོ་སྤྲོད་བྱས་བྲིས་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ཐད་ཀའི་འཛིན་སྐྱོང་བྱེད་ཡག་གི་ད་ས་ཁུལ་གཉིས་ཡོད་རེད། དེའི་དཀྱིལ་ནས་ཨ་ནི་ཁོ་རང་ཚོ་གི་ད་སྲིད་འཛིན་ས་ཁུལ་དེ་འདྲ་15་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེའི་ངོ་སྤྲོད་བྱེད་ཡག་དང་དེ་དང་མཉམ་དུ་ཨ་ནི་དེབ་ཁ་ཤས་ཀྱི་ནང་སྡེ་ཚན་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ཁོ་ཚོ་ངོ་སྤྲོད་བྱེད་དུས་ན་ཕྱི་རྒྱལ་ཁབ་སྐབས་དེ་ལ་མིང་རྒྱལ་རབས་ཀྱི་ཁྱིམ་མཚེས་རྒྱལ་ཁབ་དང་ཡང་ན་མིང་རྒྱལ་རབས་ལ་འབྲེལ་བ་ཡོད་ཡག་གི་ད་ཕྱི་རྒྱལ་ཁབ་ཕྱི་རྒྱལ་ག་ཚད་ག་ཚད་བྱུང་ན་དེའི་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་ད་སྡེ་ཚན་གཉིས་ར་བོ་ཆགས་ཀྱི་ཡོད་རེད། སྡེ་ཚན་གཅིག་གི་ནང་ལོགས་ནས་མིང་རྒྱལ་ཁབ་ཀྱི་མངའ་ཁོངས་དེ་ངོ་སྤྲོད་བྱེད་དུས་སྒང་ལ་མིང་རྒྱལ་ཁབ་ལ་ཞིང་ཆེན་ག་ཚད་ག་ཚད་ཡོད། ས་ཁུལ་ག་ཚད་ག་ཚད་ཡོད་ཟེར་ངོ་སྤྲོད་བྱེད་ཡ། སྡེ་ཚན་གཅིག་གི་ནང་ལོགས་ལ་ད་ཡང་འདི་སྒང་ལ་བོད་དེ་ནང་ལ་ཚུད་མེད་པ་དེ་གསལ་བོ་རེད། དེ་གཅིག་ད་སྡེ་ཚན་གཉིས་པ་དེ་དེབ་མང་པོ་ཅིག་ལ་ཁོ་སྡེ་ཚན་གཉིས་པ་དེ་ཕྱི་རྒྱལ་ཁབ་ཕྱི་རྒྱལ་གྱི་ལུང་པ་དེ་འདྲ་ངོ་སྤྲོད་བྱེད་ཡག་གི་སྡེ་ཚན་ཅིག་ཆགས་འདུག་ད་དེ་ལ་མིང་མ་འདྲ་དེ་འདྲ་ཡོད་རེད། དཔེར་ན་ཡི་ཟེར་ཡ་འདྲ་བོ། ད་ཡི་བཞི་ཟེར་ཡ། ཕྱོགས་བཞི་ན་ཡོད་པའི་རྒྱལ་ཁབ་དེ་ཚོ་ཚང་མ་ལ་ཡི་ཟེར་ཡ་དེ་འདྲ་མིང་ཅིག་ཡོད་རེད། དེ་གོ་དགོས་རེད། དེ་འདྲའི་སྒང་ལ་ད་སྡེ་ཚན་གཉིས་པ་གི་ནང་ལོགས་ནས་ཨ་ནི་བོད་ཕྱི་རྒྱལ་ཁབ་དཔེར་ན་ཉི་ཧོང་དང་ཝི་ཐ་ནམ་དང་ཀོ་རི་ཡ་ལ་སོགས་པ་རྒྱལ་ཁབ་ཕྱིའི་རྒྱལ་ཁབ་མང་པོ་ཅིག་ངོ་སྤྲོད་བྱེད་དུས་སྒང་ལ་བོད་སྡེ་ཚན་དེ་ནང་ཆགས་བསྡད་ཡོད་རེད། ད་དེ་ཨེ་ཤེ་ཡ་རྒྱལ་ཁབ་དེ་ཚོ་མ་རེད། དཔེར་ན་ཨ་རབ་ཀྱི་རྒྱལ་ཁབ་དང་དེ་འདྲ་ནང་ཚུད་བསྡད་ཡོད། དེ་ཚུད་དུས་སྒང་ལ་སྡེ་ཚན་གཉིས་པ་དེ་ཨ་ནི་བོད་ཡང་ཕྱི་རྒྱལ་ཁབ་ཡིན་པ་གི་སྡེ་ཚན་དེ་འདྲ་ནང་ངོ་སྤྲོད་བྱས་ཡོད། བྱས་ཙང་དེ་འདྲའི་དུས་སྒང་ལ་ད་མཁས་པ་དེ་ཚོ་གི་སྡེ་ཚན་ཁོ་རང་གི་དེབ་གི་ནང་སྡེ་ཚན་གཉིས་ཡིན་ཡོད་ན་གཉིས་ཆ་ནས་གསལ་བོ་རེད། ཡང་སྡེ་ཚན་གཅིག་རང་ཡིན་ན་ཡང་གསལ་བོ་བོད་མིང་རྒྱལ་ཁབ་ཀྱི་ཨ་ནི་མངའ་ཁོངས་ནང་མེད་ཡ་དེ་གསལ་བོ་ཆགས་ཡ་དེ་འདྲ་གི་གནས་སྟངས་ཅིག་རེད་ལ། ད་དེ་ནས་གཅིག་གིས་ད་ད་ལྟ་ལེའུ་འདི་རེད། ད་ལྟ་ཤེས་ཡོན་ཅན་པའི་གི་གནས་སྟངས་རེད། དེ་ནས་གཅིག་གིས་ལེའུ་གོང་དུ་ང་ཚོ་ངོ་སྤྲོད་བྱས་ཟིན་པའི་གི་ལེའུ་ད་གཞུང་སྒྲིག་ཅིག་དེ་གཉིས་བར་ལ་གཅིག་གི་ཁྱད་པར་ཅིག་ག་རེ་ཡོད་རེད། རེད་ལ། ད་དེ་གསལ་བོ་རེད། ད་ལྟ་གོང་ནས་ང་ཚོས་ངོ་སྤྲོད་བྱས་ཡ་ལེའུ་དེ་ད་ཁ་སང་དེ་རིང་གི་ཚིག་བེད་སྤྱོད་བྱས་ན་གཞུང་འབྲེལ་ཟེར་ཡ་དེ་ཆགས་རེད། ད་གཞུང་གི་བྱེད་རྒྱུ་གང་ཞིག་ལ་གོང་མ་བཀའ་ཕབ་ན། ད་སྐབས་དེ་ག་གཞུང་ཟེར་ན་གོང་མ་རེད། གོང་མ་རེད་ན་གོང་མ་བཀའ་ཕབ་དུས་ཀྱི་གཞུང་འབྲེལ་རང་བཞིན་གྱི་ཆགས་འདུག་གོང་མ་ཁོ་རང་གི་དབང་སྒྱུར་བྱེད་ཡ་མངའ་ཁོངས་དེ་མཚོན་དགོས་པ་རེད། དེ་འདྲའི་སྒང་ལ་དེ་འདྲ་གི་ད་ག་རེ་ཟེར་དགོས་རེད། ཁྱད་པར་དེ་གཅིག་གཞུང་འབྲེལ་གཅིག་གཞུང་འབྲེལ་མ་ཡིན་པའི་མི་མང་དཀྱུས་མ་མི་མང་སྒེར་གྱི་ངང་ནས་ཨ་ནི་བོད་དེ་ལ་བོད་ཟེར་ཡ་གི་ས་ཆ་དེ་ངོས་འཛིན་ག་འདྲ་བྱས་ཡོད་ཡ་དེ་ངོ་སྤྲོད་བྱེད་དགོས་རེད། དེ་འདྲའི་སྒང་ལ་དེ་ན་ཨ་ནི་ཁ་ཤས་དེ་འདྲ་བཤད་སྲིད་ཀྱི་རེད། ཨ་ནི་མཁས་པ་དེ་ཚོ་གི་བོད་ཟེར་ཡ་ས་ཆ་ཅིག་ཡོད་པ་མ་ཤེས་ཡ་མིན་འགྲོ་ཟེར་ནས་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་འདི་སྒང་ལ་ཡང་ལྟ་ཡོང་དེ་སྒང་ལ་དེབ་དེ་ཚོ་གི་ནང་ལ་ངོ་སྤྲོད་བྱེད་དེ་སྒང་ལ་ཁོ་རང་ད་དཔེར་ན་རྒྱ་ནག་མིང་རྒྱལ་ཁབ་ཀྱི་ཅིག་སི་ཁྲོན་དང་ཨ་ནི་ཧྲན་ཞི་དང་ཡུན་ནན་ཞིང་ཆེན་གྱི་ས་ཆ་དེ་ཚོ་ངོ་སྤྲོད་བྱེད་དེ་སྒང་ལ་དེའི་མཐའ་མཚམས་དུ་ཁྱིམ་མཚེས་དེ་ཚོ་བོད་ཡིན་པ་ལ་སོགས་པ་དེ་ངོ་སྤྲོད་གསལ་བོ་བྱས་ཡོད་རེད། དེ་འདི་སྒང་ལ་དེ་ཚོའི་སྒང་ནས་ལྟ་ཡི་སོང་ན། ད་མཁས་པ་དེ་ཚོ་གིས་བོད་ཡོད་པ་ཤེས་པ་དེ་ཤེས་ཀྱི་ཡོད་ཡ་དང་ཤེས་པའི་རྨང་གཞི་ཐོག་ནས་ཨ་ནི་ཁོ་རང་ཚོ་རྒྱལ་ཁབ་ངོ་སྤྲོད་བྱེད་དུས་སྒང་ལ་བོད་དེ་ཨ་ནི་མིང་རྒྱལ་ཁབ་མངའ་ཁོངས་མ་ཡིན་པ་དེ་གསལ་བོ་བྲིས་ཡོད་ཡ་དེ་འདྲ་རེད། དེ་ནི་སྒང་ལ་ད་འདི་གཉིས་ཀྱི་ལེའུ་གོང་མ་དང་ད་ལྟ་གི་ལེའུ་འདི་གཉིས་ཁྱད་པར་དེ་གཅིག་དེ་གཞུང་འབྲེལ་གྱི་སྒང་ནས་བཤད་དགོས་རེད། གཅིག་དེ་གཞུང་འབྲེལ་མ་ཡིན་པའི་སྒང་ནས་བཤད་དགོས་རེད། ད་ཁ་སང་དེ་རིང་གི་འགྲོ་སྟངས་ཡིན་ན། ཨ་ནི་ད་རྒྱལ་ཁབ་ཚང་མ་གི་གཞུང་གི་བྱེད་རྒྱུ་དེ་ལ་ཡིད་ཆེས་བྱེད་དགོས་མ་རེད། ད་གཞུང་གི་བྱེད་རྒྱུ་དེ་ལ་ཨོ་ཕི་ཤལ་དེ་ཡིད་ཆེས་དགོས། ད་དེ་འདྲ་ཡིན་ན་ད་སྐབས་དེ་ད་ཚོ་གཞུང་གི་དེ་ཞེ་པོ་ད་ཚད་ལྡན་འདྲ་བོ་ཆགས་པ་རེད། ཡིན་ན་ད་དེ་རིང་གི་ཁ་སང་དེ་རིང་གི་ལྟ་བ་དུས་རབས་21་གི་ལྟ་བ་སྒང་ནས་བཤད་སོང་ན་ཡང་གཞུང་གི་བྱེད་ཡ་དེ་འདྲ་ཅིག་ཡིན་པ། དེའི་སྒང་ལ་ཨ་ནི་མང་ཁྲོད་ནས་མི་མང་གི་ག་རེ་བྱེད་ཀྱི་འདུག་མཁས་པ་གི་ག་རེ་བྱེད་ཀྱི་འདུག་ད་པོ་རོ་ཕེ་ཤ་ནལ་ག་རེ་བྱེད་ཀྱི་འདུག་ཟེར་གོ་དེ་རེད་བ། མཁས་པ་ག་རེ་བྱེད་ཀྱི་འདུག་ཟེར། ད་མཁས་པ་གི་བྱེད་ཡོང་དུས་སྒང་ལ་ཡང་བོད་དེ་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་དེ་ངོ་སྤྲོད་བྱས་ཡོད་རེད། ད་དེའི་ནང་ལོགས་ནས་ཕལ་ཆེར་ང་གཉིས་དུས་ཚོད་ཡོད་ན་ངས་དེ་ནང་དེབ་གཅིག་གཉིས་ཅིག་མར་ངོ་སྤྲོད་བྱེད་དགོས་བསམ་འདོད་ཡོད། ད་ལྟ་སྐབས་འདི་ལ་ཡ་ད་ལྟ་ང་རང་ཚོ་ད་ལྟ་གསུངས་པ་གཞིར་བཟུང་རེད། ད་ཡིན་ནའི་གཅིག་གིས་ ངས་ད་ལྟ་ང་གཉིས་ཀྱིས་བགྲོ་གླེང་ཞུ་བཞིན་པའི་གི་ད་ལྟ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་གི་ད་ལེའུ་འདི་ནང་ལ་ཡ་གཅིག་གི་ད་ལྟ་དཔེ་དེབ་རྩོམ་པ་པོ་ཁོ་རང་རེད། ད་ང་མ་གཞི་ང་རང་ཚོ་མཁྱེན་གྱི་རེད། གཅིག་གི་ཡིག་ཆ་ཁག་15་ཙམ་ངོ་སྤྲོད་བྱས་འདུག་བ་ལོ། ད་ཡིན་ནའི་ཡིག་ཆ་ཁག་15་ངོ་སྤྲོད་བྱས་ཚར་སོང་ཙང་ད་ལྟའི་སྤྱི་བཏང་གི་ང་ཚོ་གསན་གཟིགས་གནང་མཁན་ཚོ་ལ་ཡ་ད་གཅིག་གི་དུས་ཚོད་ཤོར་ནས་ཆ་ཚང་ད་གཅིག་ང་རང་ཚོ་ངོ་སྤྲོད་གནང་ཡ་དེ་ཡོད་རེད། དེ་ཡིན་ནའི་ཡང་གཅིག་དུས་ཚོད་ཡོད་མ་རེད། ཡིན་པ་ཡིན་ནའི་གཅིག་གི་ཡིག་ཆ་ཁག་15་ནང་ནས་ཡ་ད་གཅིག་ཡིག་ཆ་ཁ་ཤས་ཅིག་ད་ང་ཚོ་གཅིག་གི་གསན་གཟིགས་གནང་མཁན་ཚོ་ལ་ངོ་སྤྲོད་གནང་རོགས་གནང་ཞུ་ཡིན་ངས་ཁྱེད་རང་། ལགས་སོ། རེད་ལ། ད་དེབ་ཆ་ཚང་ངོ་སྤྲོད་བྱེད་ཡ་ད་ཁག་པོ་འདྲ་བོ་ཅིག་རེད། ཡིན་ན་ད་མདོར་བསྡུས་ཅིག་ངོ་སྤྲོད་བྱེད་ཡ་ན། ད་དེབ་འདིའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་དེབ་ད་རྒྱ་ཆེའི་མངའ་ཁོངས་ས་ཁྲ་བརྗོད་པ་ཟེར་ཡ་ཅིག་ཡོད་རེད། ད་དེའི་ལྟ་བུ་མཚོན་ན་དེབ་ཅིག་ཁོ་རང་རྩོམ་པ་པོ་ཡིན་ན་སྐད་གྲགས་ཅན་ཅིག་རེད། ཁོ་རང་མིང་རྒྱལ་རབས་ཀྱི་དུས་སྐབས་ཀྱི་མི་རེད། དེ་མ་ཚད་དེབ་དེའི་བྲིས་ཡ་གི་ལོ་ཚིགས་དེ་སྤྱི་ལོ་1541་ཆགས་ཡོད་རེད། དེ་འདི་སྒང་ལ་དེབ་ཁོ་རང་ཡང་སྤྱི་ལོ་1529་ཆགས་ཡོད་རེད། དེ་འདི་སྒང་ལ་ཁོ་རང་ཡང་ཅིག་དུས་ཚོད་སྒང་ནས་སོང་ན་ཧ་ཅང་སྔ་བོ་ཡིན་པ་དང་། སྐབས་དེའི་རིང་ལ་བྲིས་རྒྱུ་གི་དེབ་དེ་འདྲ་ཅིག་རེད། ད་རྩོམ་པ་པོ་ཁོ་རང་དཔེ་དེ་མཁས་པ་ཆེན་པོ་རེད། མཁས་པ་ཆེན་པོ་ཡིན་པ་མ་ཟད་མིང་རྒྱལ་རབས་སྐབས་དེའི་གི་རྒྱལ་སྲིད། རྒྱལ་པོ་གི་སྲིད་གི་ཨ་ནི་དགེ་རྒན་རེད། ད་དེ་དཔེ་དེ་སྐབས་དེར་ད་ཚོ་ད་རྒྱ་གི་ལོ་རྒྱུས་སྒང་ནས་བཤད་ན་དེ་འདྲ་གི་མཁས་པ་ཅིག་ཡིན་དུས་ལ་ད་འཛམ་ཁོ་རང་གི་རྒྱལ་ཁབ་ནང་ལོགས་ནས་ད་མཁས་པ་དང་པོ་ཡིན་དགོས་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཡོད་རེད། དེ་འདི་ལ་ཁོ་རང་གི་མིང་ལ་དེ་ཀུའེ་ཡོ་ཟེར་ཡ་དེ་རེད། ད་ཁོ་རང་གིས་བྲིས་རྒྱུ་གི་དེབ་ཀྱི་མིང་ལ་རྒྱ་ཆེའི་མངའ་ཁོངས་ས་ཁྲའི་བརྗོད་པ་ཟེར། ད་ས་ཁྲ་དང་འབྲེལ་ནས་བརྗོད་ཡོད་ཡ་དེ་འདྲ་ཅིག་རེད། ད་དེབ་དེ་ཡ་ལྟ་ཡི་འདི་ཡོང་དུས་སྒང་ལ་དེའི་གི་དེབ་དེའི་གི་ཆ་ཚང་གི་གྲུབ་སྟངས་གི་ནས་བལྟས་སོང་དུས་སྒང་ལ་ཨ་ནི་ཁོ་བོད་ཟེར་ཡ་དེ་ཕྱི་རྒྱལ་ཁབ་ཅིག་ཡིན་པ་དེ་གསལ་བོ་ཆགས་བསྡད་པ་རེད། ད་དཔེར་ན་འདི་ནས་དཔེ་བརྗོད་ཅིག་དྲངས་ཡིན་ན་ཁོ་རང་གིས་བཤད་ཡ་ལ་ཨ་ནི་ད་མིང་རྒྱལ་ཁབ་གི་ག་རེ་ཟེར་དགོས་རེད། མིང་རྒྱལ་ཁབ་ཀྱི་ས་ཁྲ་དེ་རང་རྒྱལ་ཁོངས་དེ་ད་ཅིག་ག་རེ་ཟེར་དགོས་རེད། ས་ཁྲ་མིང་རྒྱལ་ཁབ་ཀྱི་མངའ་ཁོངས་དེ་ག་འདྲ་ཅིག་ཡིན་ཟེར་བཤད་དུས་སྒང་ལ་ཁོ་རང་གིས་བཤད་ཡ་ལ་ཨ་ནི་རྒྱལ་ཁབ་ད་ལྟ་ཡིན་ན་ཞེ་པོ་དར་རྒྱས་ཆེན་པོ་བྱུང་ཡོད་རེད། ན་ལ་དེ་ལ་ཨ་ནི་ཅིན་གཉིས་ཟེར་ཡ་དེ་ནན་ཅིན་དང་པེ་ཅིན་ཟེར་ཡ་ཅིན་གཉིས་ཟེར་དགོས་རེད། གྲོང་ཁྱེར་གཉིས་དང་ཐད་ཀར་འཛིན་སྐྱོང་བྱེད་ཡ་ས་ཁོངས་གཉིས་རེད། དེ་ནས་ཞིང་ཆེན་13། ད་དེ་ཡིན་ཟེར་གོ་རེད། དེ་ལས་གཞན་དག་ཡོད་མ་རེད། ད་ཞིང་ཆེན་13་དེ་ཡིན་པ་བརྩིས་སོང་དུས་སྒང་ལ་དེའི་ནང་ལོགས་ལ་བོད་པ་ཚུད་མེད་ཡ་དེ་གསལ་བོ་རེད། དེ་དུས་སྒང་ལ་ད་ཁོ་རང་གིས་ག་རེ་ཟེར་གོ་རེད། དེའི་རྗེས་ལ་ཨ་ནི་ཁོ་རང་གིས་ཕྱི་རྒྱལ་གྱི་སྐོར་ཅིག་བྲིས་ཡོད་རེད། ཕྱི་རྒྱལ་གྱི་སྐོར་དེ་ལ་ཁོ་རང་གིས་ད་ལྟ་ཡུལ་བཞི་ཟེར་ཡ་四夷ཟེར་ཡ་དེ་རེད། ད་ཡུལ་བཞི་ཟེར་ཡ་དེ་ཚོ་མཐའ་མཚམས་ཀྱི་རྒྱལ་ཁབ་དེ་ཚོ་ཡིན། ད་དེ་ཚོ་ག་འདྲ་ཅིག་ཡིན་ཟེར་ན། རྒྱལ་ཁབ་དེ་ཚོ་ཨ་ནི་ངོ་མ་གཏན་འབེབས་བྱེད་མཁན། ད་མཚམས་མཚམས་མ་ཁོ་ཚོ་སྐུ་ཚབ་འདྲ་བོ་བཏང་ནས་ཨ་ནི་མིང་རྒྱལ་ཁབ་ལ་གཞུང་འབྲེལ་གྱི་འབྲེལ་བ་ཡོད་ཡ་གི་ཨ་ནི་ས་ཆ་དེ་ཚོ་ཡིན། དེ་ནི་སྒང་ལ་ད་ཁོ་རང་གི་ས་ཁྲ་དེ་བྲིས་དུས་སྒང་ལ་ས་ཁྲ་15་དང་ཨ་ནི་ཕྱི་རྒྱལ་གྱི་ས་ཁྲ་གཅིག་དེ་16་བྲིས་ཡོད་རེད། དེ་ནི་སྒང་ལ་བོད་པ་ཨ་ནི་ཁོ་ཚོ་མིང་རྒྱལ་ཁབ་ཀྱི་ཞིང་ཆེན་15་ཟེར་ན་འདྲ་སྲིད་འཛིན་ས་ཁུལ་15་དེའི་ནང་ལ་ཡོད་པ་མ་རེད། ཨ་ནི་ག་བ་ནང་ལ་ཡོད་རེད་ཟེར་ན་ཕྱི་རྒྱལ་གྱི་ནང་ལ་ཡོད་རེད། དེ་ན་དེ་ལྟ་བུ་རེད། དེ་ལྟ་བུ་ཡིན་དུས་སྒང་ལ་ཁོ་རང་གསལ་བོ་རེད། མིང་རྒྱལ་ཁབ་ཀྱི་མངའ་ཁོངས་ནང་མེད་ཡ་གང་ཞིག་ལ་ཨ་ནི་ཕྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡོད་པ། འོ་དེ་འདྲ་ཅིག་ཆགས་ཡོད་རེད། དཔེར་ན་དེབ་དེ་ད་ནང་ནས་ཨ་ནི་ད་ལྟ་གོང་ནས་བཤད་ཡ་རྒྱ་ཆེའི་རྒྱལ་ཁོངས་ས་ཁྲའི་བརྗོད་པ་རེད། ས་ཁྲ་གི་སྒང་ནས་ཨ་ནི་ཁོ་མིང་རྒྱལ་ཁབ་མངའ་ཁོངས་དེ་བཤད་ཀྱི་ཡོད་ཡ་དེབ་དེའི་ནང་ལྟ་བུ་མཚོན་ན་ཁོ་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ནས་ད་དེབ་གཞན་དག་ཅིག་ངོ་སྤྲོད་བྱས་ཡ་ན། དེ་རེད། ད་ལྟ་གི་ད་ས་ཁྲ་གི་གོ་གནས་དེ་འདྲ་རེད། ཨ་ནི་དེ་ལས་གཞན་དག་ཅིག་ད་རྒྱ་ཆེའི་རྒྱལ་ཁོངས་ས་ཁྲ་ཟེར་ཡང་དེ་འདྲ་དེབ་ཅིག་ཡོད་རེད། དེའི་ལྟ་བུ་མཚོན་ན་ཕྱི་ལོ་1541་ཡང་མིང་རྒྱལ་རབས་སྐབས་སུ་བྲིས་རྒྱུ་གི་ཨ་ནི་ས་ཁྲ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡོང་ལ་ད་ས་ཁྲ་དེ་ཟེར་ན་ད་དེབ་དེ་གི་བརྗོད་བྱ་དེའི་ནང་ལོགས་ནས་ཡང་ད་ག་རང་ད་ག་རེ་ཟེར་དགོས་རེད། བོད་པ་དང་ཨ་ནི་མིང་རྒྱལ་ཁབ་ཀྱི་འབྲེལ་བ་དེ་བྱེད་དུས་སྒང་ལ་ཁོ་གསལ་བོ་གོ་ཡོད་ཡ་དེ་འདྲ་ཅིག་རེད། དེབ་དེ་བྲིས་མཁན་དེ་ནང་ལུའུ་ཧུན་ཞན་ཟེར་ཡ་དེ་རེད། དེ་ལ་ཨ་ནི་ད་ལུའུ་ཧུན་ཞན་ཟེར་ཡ་དེ་ཡང་དཔེ་མཁས་པ་ཆེན་པོ་རེད། ག་པ་ག་མི་ཞིག་མ་རེད། ཁོ་རང་རང་མཁས་པ་ཆེན་པོ་ཡིན་པ། ཨ་ནི་མཁས་པ་ཆེན་པོ་ཡིན་པ་མ་ཚད་རྒྱ་ནག་དམར་ཤོག་གི་ཁ་ཚང་དེ་ལ་ཞེ་པོ་གདེང་འཇོག་བྱེད་ཀྱི་ཡོད་ཡ། ད་དེའི་སྐོར་དེ་རྒྱ་ནག་གི་གུ་གལ་ལྟ་བུ་པའེ་ཏུའུ་ཟེར་ཡ་ཅིག་ཡོད་རེད། དེ་ནས་སེར་ཆི་བྱེད་དུས་སྒང་ལ་ད་གསལ་བོ་ཐོན་ཡོང་གི་རེད། ཁོ་རང་ལྟ་བུ་མཚོན་ན་དཔེ་དེ་ད་མཁས་པ་ཆེན་པོ་ཡིན་པ་གང་ཞིག་ལ་རྒྱ་ནག་དམར་ཤོག་གིས་ཡང་ཁས་ལེན་བྱེད་ཀྱི་ཡོད་ཡ་གི་དེ་འདྲ་གི་རྩོམ་པ་པོ་ཅིག་རེད། ད་ཁོ་རང་གིས་བཤད་དུས་སྒང་ལ་ད་ག་རང་རེད། ཁོ་རང་གིས་ད་མིང་རྒྱལ་རབས་མིང་གི་མངའ་ཁོངས་དེ་བཤད་དུས་སྒང་ལ་ཁོ་རང་གིས་གསལ་བོ་བཤད་ཡོད་རེད། ད་མིང་རྒྱལ་ཁབ་ཟེར་ཡ་དེ་ལ་ཨ་ནི་ས་ཁྲ་ནང་ནས་བྲིས་དུས་སྒང་ལ་ཨ་ནི་ཁོ་རང་གི་ད་སྒྲིག་འཛུགས་ཟེར་དགོས་མ་རེད། སྒྲིག་སྟངས་དེ་ཨ་ནི་རྒྱལ་ཁོངས་ཀྱི་སྤྱི་གི་ས་ཁྲ་གི་སྒྲིག་པའི་དེའི་ནང་ལོགས་ནས་ཨ་ནི་མིང་ཆེན་པོ་ཟེར་ཡ་དེའི་མངའ་ཁོངས་ནི་ག་འདྲ་ཅིག་ཡིན་ཟེར་དུས་སྒང་ལ་ཤར་ཁྲའོ་ཞན། ཁྲའོ་ཞན་ཟེར་དེ་ཀོ་རི་ཡ་ཟེར་དགོས་རེད། ཕྱི་ཁྲའོ་ཞན་ནས་ནུབ་ཅ་ཡུས་ཟེར། ཅ་ཡུས་ཟེར་ཡ་དེ་ད་ལྟ་ཀན་སུའུ་ཞིང་ཆེན་ནང་ལ་ཡོད་རེད། ས་ཆ་དེ་ད་ལྟ་ངོས་འཛིན་ཐུབ་ཀྱི་ཡོད་རེད། ཅ་ཡུས་རེད། ལྷོ་ནས་རྒྱ་མཚོ་ལ་ཐུག་ཡོད། ལྷོ་ཕྱོགས་ནས་རྒྱ་མཚོ་ལ་ཐུག་ཡོད། བྱང་ཕྱོགས་ནས་ཨ་ནི་བྱེ་ཐང་བྱེ་ཐང་ཆེན་མོ་ལ་འབྲེལ་ཡོད། ད་དེ་འདྲ་དེའི་ས་ཆ་གི་གཅིག་གི་ད་ཁོ་ཆེ་ཆུང་དེ་འདྲ་ལ་ཡོད། དེ་ནས་ད་ལྷོ་བྱང་ཐད་རྐྱང་ལྷོ་དང་བྱང་ཕྱོགས་ན་ནན་ཅིང་དང་པེ་ཅིང་ཟེར་ཡ་གི་གཉིས་ཀྱི་ཐད་རྐྱང་ཐད་ཀའི་གི་འཛིན་སྐྱོང་བྱེད་ཀྱི་ཡོད་ཡ་གི་མངའ་ཁོངས་གཉིས་དང་ཨ་ནི་དེའི་ཁོ་ཚོ་མངའ་ཁོངས་བྱས་ཡོད། དེའི་ནང་ནས་བལྟས་ཡོང་དུས་སྒང་ལ་ད་གསལ་བོ་རེད། ཅ་ཡུས་ཟེར་ཡ་དེ་ད་ལྟ་ཀན་སུའུ་ཞིང་ཆེན་ནང་ལོགས་ཡོད་རེད། ཁ་སང་དེ་རིང་ཚང་མ་རྩོད་པ་ཡོད་པ་མ་རེད། ས་ཆ་དེ་ངོས་འཛིན་བྱེད་ཡ་དེ་འདྲའི་སྒང་ལ་དེ་ནི་ད་ལྟ་མིང་རྒྱལ་རབས་ཀྱི་མངའ་ཁོངས་དེའི་བར་དུ་མེད་ན་ཨ་ནི་བོད་ད་དེ་ནང་ལ་ཚུད་མེད་ཡ་དེ་གསལ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་གནད་དོན་གཅིག་རེད། དེ་མ་ཚད་ད་དེབ་འདིའི་ནང་ལོགས་ན་ཨ་ནི་མིང་གི་ཞིང་ཆེན་ཆ་ཚང་བ་ཞིང་ཆེན་སོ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 ་མར་རིམ་པ་བྱས་ནས་བྲིས་ཡོད་རེད། དེ་བྲིས་ཡོང་དུས་སྒང་ལ་དེའི་ནང་ལོགས་ལ་ཡང་བོད་པ་ཚུད་ཡོད་མ་རེད། བོད་ཀྱི་ས་ཆ་གཅིག་གི་མིང་ཐོན་ཡོད་མ་རེད། དེ་རེད། ད་དེ་མ་ཚད་དེབ་འདིའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ད་ཞིང་ཆེན་སོ་སོ་བྲིས་དུས་སྒང་ལ་དཔེར་ན་མིང་རྒྱལ་རབས་སྐབས་ཀྱི་ཧྲན་ཞི་ཞིང་ཆེན་དང་སི་ཁྲོན་ཞིང་ཆེན་དང་ཡུན་ནན་ཞིང་ཆེན་དེ་ཚོ་བྲིས་ཡོང་དུས་སྒང་ལ་ད་དེའི་གི་ས་མཚམས་དང་དེའི་མངའ་ཁོངས་དེ་མར་ལྟ་ཡོང་དུས་སྒང་ལ་ཨ་ནི་བོད་པ་དེ་ནང་ཚུད་མེད་པ་མ་ཚད་བོད་པ་དང་ས་འབྲེལ་ཡིན་པ་དེ་གསལ་བོ་བྲིས་ཡོད་རེད། དེ་འདི་སྒང་ལ་ད་འདིའི་གི་སྒང་ནས་ལྟ་ཡི་སོང་དུས་སྒང་ལ་དེབ་འདིའི་ནང་ལྟ་བུ་མཚོན་ན་ཨ་ནི་བོད་དེ་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་མ་ཚད་ཁོ་རང་ཕྱི་རྒྱལ་ཡིན་པ། ཨ་ནི་མིང་གི་མངའ་ཁོངས་ནང་ཚུད་ཀྱི་མེད་ཡ་དེ་ཁོ་དེབ་ཀྱི་ནང་ལ་གསལ་བོ་བྲིས་ཡོད་ཡ་དེ་འདྲ་རེད། དེ་རྩོད་པ་མེད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་སྤྱིའི་རྒྱལ་ཁོངས་ས་ཁྲ་ཟེར་ཡ་དེབ་དེ་ཁོ་ས་ཁྲ་གི་སྒང་ནས་མར་བྲིས་ཡོང་དུས་སྒང་ལ་ཡང་གསལ་བོ་བཟོས་ཡོད་རེད། ད་ས་ཁྲ་དེ་ཚོ་བརྒྱུད་ནས་ང་ཚོ་ནང་ལོགས་ལ་བཏང་ཆོག་གི་རེད། ཨ་ནི་དེ་འདྲ་ཡོད་རེད། དེབ་གཅིག་བྱས། ད་དེ་ནས་མུ་མཐུད་དུ་ད་ལྟ་དེབ་ངོ་སྤྲོད་བྱས་ཡ་ན། ད་ལྟ་དེབ་ད་ག་རེ་ཟེར་དགོས་རེད། དེ་འདྲ་ཅིག་ཡོད་རེད། ད་ཡིག་ཚང་ཐག་གཅོད་མི་ཐུབ་མ་ཟེར་འདི་དཔེ་སྐད་གྲགས་ཆེན་པོ་རེད། ད་ལྟ་ཝང་ཆི་ཟེར་ཡ་གི་མི་ཅིག་གིས་བྲིས་རྒྱུ་རེད། དེ་འདི་སྒང་ལ་འདིའི་ནང་ལོགས་ལ་ཡང་ཅིག་ཁོ་དེབ་འདི་བྲིས་ཡ་ལ་བྲིས་ཡ་དེ་ཕྱི་ལོ་1568་ལོ་བྲིས་རྒྱུ་དེ་འདྲ་གི་དེབ་ཅིག་རེད། དེ་འདི་སྒང་ལ་དེབ་འདིའི་ནང་ལོགས་ནས་ཡང་ག་རེ་ཟེར་དགོས་རེད། ཁོ་རང་གི་ངོ་སྤྲོད་བྱེད་སྟངས་དེ་ད་དེ་འདྲ་རིམ་པ་འདྲ་བོ་ཅིག་ཆགས་སྟངས་འདྲ་བོ་དེ་འདྲ་ཆགས་བསྡད་རེད། ག་རེ་ཟེར་དགོས་རེད། བོད་དེ་གཅིག་ནས་ཨ་ནི་མངའ་ཁོངས་ཡིན་མིན་གྱི་དབྱེ་བ་གཅིག་བྱས། གཉིས་པ་ནི་ཨ་ནི་དེའི་ཕྱི་རྒྱལ་ར་མ་རེད། དེའི་སྐོར་ནས་འགྲོ་གི་ཡོད་རེད། དེ་འདྲ་འདི་ག་ལ་ཡང་གོང་དང་འདྲ་བོ་རེད། ཁོ་རང་གི་དེ་ད་ལྟ་གི་ག་རེ་ཟེར་དགོས་རེད། བོད་སྤྱིར་བཏང་གི་སྒང་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། གཅིག་ནས་ཕྱོགས་གཅིག་ནས་ཨ་ནི་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་བྱས། ཕྱོགས་གཅིག་ནས་ཡང་དེ་ཆགས་པ་རེད། ག་རེ་ཟེར། ཕྱི་རྒྱལ་ཡིན་པ་དེ་འདྲ་མར་བྲིས་འདུག་པ་རེད། དེ་འདྲའི་སྒང་ལ་དེ་ཚོ་ཡིག་ཚང་དེ་ཚོ་ཚང་མ་གི་ཅིག་ཆིག་སྒྲིལ་འདྲ་བོ་རེད། ད་དེ་ནི་ཡིག་ཚང་གཞན་དག་ཅིག་ངོ་སྤྲོད་བྱས་ན་ང་ནི་དེ་ཚོ་ནི་ངོ་སྤྲོད། མཚམས་དེ་ལ་ཡ་ད་ལྟ་ཅིག་གི་ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་པའི་རླུང་འཕྲིན་གྱི་དང་བརྙན་འཕྲིན་གྱི་ལས་རིམ་འདི་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་ཡ་གཅིག་གི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་གི་དཔེ་དེབ་སྐོར་ལ་ཡ་ང་ཚོས་གླེང་མོལ་ཞུ་གི་ཡོད། ད་ད་ལྟ་སངས་རྒྱས་སྐྱབས་ལགས་ང་རང་ཚོ་གི་ད་ལྟ་དཔེ་དེབ་ངོ་སྤྲོད་གནང་གི་འདུག་དཔེ་དེབ་ངོ་སྤྲོད་གནང་ཡག་འདུག་ད་སྤྱིར་བཏང་གི་ང་རང་ཚོ་གི་ལོ་རྒྱུས་ཐོག་ནས་ཡ་གཅིག་གི་དཔེ་དེབ་ཀྱི་ཚེས་གྲངས་རེད། ཟླ་ཚེས་རེད། སྤྱིར་བཏང་གི་ལོ་རྒྱུས་རེད། ལོ་ཚད་རེད། དེ་མིན་སྤྱིར་བཏང་གི་དཔེ་དེབ་རྩོམ་པ་པོ་ཁོང་ཚོ་གི་མིང་དེ་ཚོ་མར་གསལ་པོ་གསུང་གི་འདུག་དེ་སོང་ཙང་གཅིག་གི་ཕྱིས་འབྱུང་ང་ཚོ་གཅིག་གི་བོད་ཀྱི་གཅིག་གི་རྒྱལ་རབས་ལོ་རྒྱུས་ཐོག་ལ་རེད། དེ་ཚོ་སྐོར་ལ་ཉམས་ཞིབ་གནང་མཁན་ཚོ་ལ་ཕན་ཐོགས་པོ་ཡོང་ས་རེད། དེ་སོང་ཙང་ད་ལྟ་གཅིག་གི་དཔེ་དེབ་ད་ལྟ་ང་རང་ཚོ་15་ཡོད། 15་ཆ་ཚང་ད་ངོ་སྤྲོད་གནང་པ་ཡིན་ནའི་ད་དུང་ཡང་སྤྱིར་བཏང་གི་དཔེ་དེབ་གཅིག་གཉིས་ངོ་སྤྲོད་གནང་རོགས་ཞུ། འདི་ཕན་ཐོགས་པོ་ཡོང་ས་རེད། ཨོ་ལགས་སོ། ད་ངོ་སྤྲོད་བྱེད་ཡ་དེ་ད་ལྟ་འདི་རེད། རྒྱལ་སྤྱིའི་རྒྱལ་ཁོངས་བཀོད་པ་ཟེར་ཡ་དེ་རེད། ད་དེའི་བྲིས་མཁན་དེ་ཡང་ཁོ་མིང་རྒྱལ་རབས་སྐོར་གྱི་མི་རེད། དེབ་དེའི་མཁས་པ་རེད། ཁོའི་མིང་ལ་ལུའུ་དབྱིན་ཡང་ཟེར་ཡ་དེ་རེད། ད་དེབ་འདི་ལྟ་བུ་ཁྲོད་ནས་ཕྱི་ལོ་1600་གི་སྐབས་སུ་བྲིས་རྒྱུ་གི་དེབ་ཅིག་རེད། ད་དེབ་འདི་གི་རྩོམ་པ་པོ་དང་དེ་ཡང་རྒྱ་ནག་ནང་ལོགས་ནས་དཔེ་རྒྱ་ནག་དམར་ཤོག་གིས་ཡང་ཧ་ཅང་ཁས་ལེན་པ། དེ་མ་ཚད་ཁོ་རང་ཚོ་རྒྱ་ནག་གི་དེབ་མང་པོ་ནང་ལོགས་ལ་ཨ་ནི་ལུང་འདྲེན་བྱས་ནས་ཨ་ནི་ད་འགྲེལ་བཤད་བྱེད་ཀྱི་ཡོད་ཡ་ལོ་རྒྱུས་གལ་ཆེན་པོ་ཡིན་པ་དེ་ཁོ་རང་ཚོ་ཁས་ལེན་བྱེད་ཀྱི་ཡོད་རེད། ད་དེབ་འདི་ལྟ་བུ་ཁྲོད་ན་འདི་གི་བརྗོད་བྱ་དེ་ད་འདི་ནང་ལོགས་ལ་ང་ཚོ་རེའུ་མིག་2.3A་ཟེར་ཡ་དེ་གི་རེའུ་མིག་དེའི་ནང་ནས་ལྟ་དུས་སྒང་ལ་དཔེ་དེ་གསལ་བོ་མཐོང་གི་ཡོད་རེད། ད་འདི་ནང་ལ་ནི་ངོ་སྤྲོད་བྱས་ཡོང་དུས་སྒང་ལ་ཁོ་མིང་རྒྱལ་རབས་ཀྱི་ཞིང་ཆེན་ཚང་མ་རིམ་པ་གཅིག་མར་བཀོད། ཨ་ནི་མཐའ་མཇུག་དེ་བམ་པོ་24་ཡོད་ཡ་གི་24་པ་དེ་ཨ་ནི་ཝེ་ཡི་ཟེར་ཡ་དེ་རེད། ཕྱི་རྒྱལ་ཁབ་གི་སྡེ་ཚན་རེད། དེའི་ནང་ལོགས་ལ་ད་དཔེར་ན་ཕྱི་རྒྱལ་ཁབ་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ལོགས་ལ་ཀོ་རི་ཡ་དང་ཨ་ནི་ད་ལྟ་ཉི་ཧོང་དང་ ད་ག་ནང་བཞིན་ཅིག་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་ཡོད་རེད། དེ་འདི་ག་རྒྱལ་ཁབ་30་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཞི་ཧྥན་ཟེར་ཡ་བོད་ཟེར་ཡ་དེ་ཚུད་བསྡད་པ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ང་ཚོ་གསལ་བོ་ཤེས་ཡ་དེ་ད་འདི་ག་རེ་ཤེས་དགོས་པ་རེད་ཟེར་ན། བོད་ཟེར་ཡ་དེ་ཨ་ནི་མིང་རྒྱལ་རབས་ཀྱི་ཞིང་ཆེན་15་ནང་ལོགས་ལ་མེད་པ། ཨ་ནི་དེ་མེད་པ་མ་ཟད་ཁོ་ཕྱི་རྒྱལ་ཟེར་ཡ་དེ་རེད། ད་དེ་དཔེར་ན་ཞི་ཧྥན་ཟེར་བོད་པ་མིང་དེ་གསལ་བོ་ཐོན་ཡོད་ཡ་དེ་རེད། དེ་ལྟ་བུ་མཚོན་ན་ཡང་ད་སྐབས་དེའི་གི་མཁས་པ་གི་བྲིས་རྒྱུ་ཨ་ནི་གཞུང་གི་ད་ག་རེ་ཟེར་དགོས། གཞུང་གི་གོང་མ་དང་ཨ་ནི་གཞུང་འབྲེལ་གྱི་ག་རེ་ངོས་ལེན་ཡོད་ན་ད་ག་ནང་བཞིན་ཁོ་རང་ཚོ་མི་སྒེར་གྱི་ཞིབ་འཇུག་བྱས་ནས་ཡང་ད་ག་རང་གཏན་འཁེལ་རྒྱུ་གི་དེ་འདྲ་ཅིག་རེད། དེ་ནས་ད་ཡང་བསྐྱར་ཏོག་ཙམ་ངོ་སྤྲོད་བྱས་ཡ་ན་ད་དེ་རེད། མིང་ཆེན་པོ་མིང་རྒྱལ་རབས་ཁག་གི་མིང་ཆེན་པོའི་གཅིག་གྱུར་བྱེ་བྲག་དོ་དམ་དཔོན་གནས་ལམ་ལུགས་ཟེར་ཡ་ད་འདི་ད་གལ་ཆེན་པོ་ཅིག་རེད། འདིའི་གི་རྩོམ་པ་པོ་དེ་ཁོ་ཚོ་ད་ལྟ་གསལ་བོ་མེད་ཡ་དེ་འདྲ་ཅིག་རེད། ཡིན་ན་ཡང་ད་དེབ་འདིའི་ནང་ལོགས་ནས་ཨ་ནི་ད་ག་ནང་བཞིན་རེད། ཁོ་རང་གིས་ད་ལྟ་མིང་རྒྱལ་ཁབ་ཟེར་ཡ་དེ་ག་འདྲ་ཅིག་ཡིན་ཟེར་དུས་སྒང་ལ་ཁོ་མིང་རྒྱལ་ཁབ་ཀྱི་ཞིང་ཆེན་15་དེ་འདྲ་ཡོད་མ་རེད། དེའི་ནང་ལོགས་ལ་བོད་ཚུད་མེད་པ་དེ་ཨ་ནི་གསལ་བོ་རེད། དེ་ནས་ད་ཁོ་རང་ཚོ་གི་ལེའུ་གཅིག་གི་ནང་ལོགས་ལ་ཨ་ནི་ད་གོང་ནས་བཤད་ཡ་ནང་བཞིན་མིང་རྒྱལ་ཁབ་ཀྱི་མངའ་ཁོངས་མིན་པ་གང་ཞིག་ལ་ཨ་ནི་ཁོ་ཚོ་ཕྱི་རྒྱལ་ཟེར་ཡ་དེ་སི་ཡི་ཟེར་ཡ་ཡི་ཞི་ཟེར་ཡ་དེ་སྐོར་དེའི་སྒང་ལ་དེའི་ནང་ལོགས་ལ་ཨ་ནི་བོད་པ་ཚུད་འདུག་རེད། ད་དཔེར་ན་དེའི་ནང་ལོགས་ནས་ཁོ་ཡི་ཟེར་ཡ་དེ་ཕྱི་རྒྱལ་ཟེར་ཡ་དེ་ཤར་ལྷོ་ནུབ་བྱང་ཟེར་དེ་འདྲ་ཡི་ཡོད་རེད། དེ་འདིའི་སྒང་ལ་བོད་ཟེར་ཡ་དེ་ནུབ་ཕྱོགས་ཀྱི་ཨ་ནི་ཡི་ཟེར་ནུབ་ཕྱོགས་ཀྱི་ཁོངས་ལ་ཚུད་ཡོད་ཡ། དེའི་ནང་ལོགས་ལ་བོད་ཀྱི་ས་ཆ་མང་པོ་ཅིག་ད་མིང་རྒྱལ་ཁབ་ཀྱི་སྐབས་སུ་ངས་སྔོན་མ་ངོ་སྤྲོད་བྱས་ཡ་ནང་བཞིན་རེད། བོད་ཟེར་ངོ་སྤྲོད་བྱས་དུས་སྒང་ལ་མཚམས་མཚམས་མ་མི་གི་མིང་ཅིག་བཏོན་ནས་དེ་བོད་ཡིན་ཡ་འདྲ་བོ། མཚམས་མཚམས་མ་ཅིག་ས་ཆ་གི་མིང་ཡིན་ཡ་འདྲ་བོ་དེ་འདྲ་འཁྲིག་བསྡད་ཡོད་རེད། གང་ལྟར་ཀྱང་ད་བོད་པ་མཚོན་བྱེད་ཀྱི་དེ་འདྲ་གི་མིང་ཡོད་ཡ་དེ་ཚོ་ཚང་མ་ཨ་ནི་ཕྱི་རྒྱལ་གྱི་ནང་ལོགས་ཀྱི་ནུབ་ཕྱོགས་ན་ཡོད་ཡ་གི་ཕྱི་རྒྱལ་ཡིན་ཟེར་དེ་ཨ་ནི་དེབ་འདིའི་ནང་ལ་གསལ་བོ་བྲིས་ཡོད་ཡ་དེ་རེད། དེ་མ་ཚད་ད་དེབ་འདི་གི་ཁྱད་ཆོས་ག་རེ་རེད་ཟེར་ན་དེ་རེད། མིང་རྒྱལ་ཁབ་ཀྱི་སྐབས་ཀྱི་ས་ཆ་རེ་རེ་ནས་ས་ཆ་འདི་ནས་དཔེར་ན་པེ་ཅིན་ལྟ་བུ་དང་པེ་ཅིན་ནས་ཧྲང་ཧའེ་དང་པེ་ཅིན་ནས་ག་བར་འགྲོ་དགོས་ན་ས་ཆ་ག་བར་འགྲོ་དགོས་ན་དེའི་བར་རོལ་དུ་ཨ་ནི་གཞུང་འབྲེལ་གྱི་དཔོན་རིགས་དེ་ཚོ་བསྐོ་གཞག་བྱས་ཚར་དུས་སྒང་ལ་ལས་གནས་གསར་བ་འགན་འཁུར་གྱི་འགྲོ་དུས་སྒང་ལ་ཨ་ནི་ཉི་མ་ག་ཚོད་ཀྱིས་ས་ཆ་དེ་ལ་ཐོན་དགོས་ན་དེ་གཏན་འབེབས་བྱས་ཡོད་རེད། དེ་དུས་སྒང་ལ་ད་འདིའི་ནང་ལོགས་ནས་ནི་ས་ཆ་གཏན་འབེབས་བྱེད་ཡ་དེ་ཚང་མ་ལྟ་ཡོང་དུས་སྒང་ལ་མིང་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་པ་མ་གཏོགས་བོད་དང་བོད་ལ་འབྲེལ་བ་ཡོད་ཀྱི་ས་ཆ་མིང་དེ་འདྲ་གཅིག་ལ་ཐོན་མེད་རྒྱུ་དེ་རེད། དེ་དུས་སྒང་ལ་འདིའི་ནང་ལོགས་ནས་ད་ག་རང་རེད། བོད་མིང་རྒྱལ་ཁབ་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ་གང་ཞིག་ལ་ཨ་ནི་བོད་དེ་ཕྱི་རྒྱལ་ཡིན་པ། ཕྱི་རྒྱལ་ཡིན་པ་དེ་ཁོ་གསལ་བོ་ཕྱི་རྒྱལ་གྱི་སྡེ་ཚན་དེའི་ནང་ལ་བྲིས་ཡོད་དུས་སྒང་ལ་ད་གསལ་བོ་རེད། བོད་མིང་གི་མངའ་ཁོངས་མ་ཡིན་པ་དེ་དཔེ་དེ་སྡེ་ཚན་གཉིས་ཀྱི་སྒང་ནས་ཨ་ནི་ངོ་སྤྲོད་བྱས་ཡོད་ཡ་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་དེ་ཚོ་ཡོད་ན་ཨ་ནི་ཐམས་ཅད་དེབ་ཅིག་ངོ་སྤྲོད་བྱེད་དགོས། དེབ་དེའི་མིང་ལ་དེ་རེད། ས་ཁྲའི་སྤྱི་གནད་རེད། ས་ཁྲ་གི་ད་སྤྱི་གི་གནད་དོན་ཚང་མ་ཕྱོགས་སུ་བསྡུས་རྒྱུ་དེ་འདྲ་གི་དེབ་ཅིག་རེད། ཁོ་རང་ལྟ་བུ་མཚོན་ན་ཨ་ནི་བྲིས་མྱོང་མི་ཁ་ཤས་ཅིག་འདུག་ཀྲུའུ་ཀུའུ་ཏཱ་ཟེར་ཡ་དང་ལུའུ་ཞུ་ཡན་ཟེར་ཡ་དེ་ཁོ་རང་མི་མང་པོ་ཅིག་གི་སྔོན་དུ་ད་མ་སྒྲིག་རྒྱུ་གི་དེབ་དེ་འདྲ་ཅིག་ཡིན་ཟེར་གི་འདུག་ད་དེ་ལྟ་བུ་མཚོན་ན་དེབ་དེ་གི་པར་གཞི་དེ་ཚོ་ད་ཁ་སང་དེ་རིང་དཔེ་དེ་འཛམ་གླིང་གི་དཔེ་མཛོད་མང་པོ་ནས་ལྟ་ཐུབ་ཡ་དང་ཨ་ནི་དེ་མ་ཚད་ཨ་ནི་དེབ་དེ་གི་གོ་གནས་དེ་ཧ་ཅང་གི་རྒྱ་ནག་གི་ད་ཡིག་ཆ་ནང་ལོགས་ནས་ཡིག་ཚང་ནང་ལོགས་ནས་ཧང་སང་ཡ་གལ་ཆེན་པོ་ཡིན་པ་གི་ཨ་ནི་དེ་འདྲ་གི་ཡིག་ཆ་ཅིག་ཆགས་བསྡད་ཡོད་རེད། དེ་གི་ད་ཡིག་ཆ་འདི་གི་ཡིག་ཚང་འདི་གི་ཨ་ནི་སྤྱི་དོན་བརྗོད་བྱ་ཚང་མ་ཉུང་བསྡུས་བྱེད་རྒྱུ་གི་དེའི་ནང་ལོགས་ན་ལུང་འདྲེན་བྱས་ཡོད་ཡ། དེའི་ནང་ལོགས་ན་ད་གསལ་བོ་ག་རེ་བཤད་གི་འདུག་ཟེར་ན་ཨ་ནི་ད་གོང་མ་གི་མངའ་ཁོངས་དེ་ཨ་ནི་ག་འདྲ་ཡིན་ཟེར་ན་ཨ་ནི་ནུབ་བྱང་གཉིས་ཀ་ཐད་སྐྱོང་བྱེད་གི་ཡོད་ཡ། ནུབ་ནན་ཅིང་ནན་པེ་ཟེར་ཡ་གི་ཀྲི་ལི་ཟེར་ཡ་དེ་ཨ་ནི་ཁོ་ཐད་ཀའི་འཛིན་སྐྱོང་བྱེད་ཡ་གི་ལྷོ་ཕྱོགས་དང་བྱང་ཕྱོགས་ཀྱི་ས་ཁུལ་དེ་སྲིད་འཛིན་ས་ཁུལ་དེ་གཉིས་ཀྱི་དེ་ནི་ད་ཨ་ནི་ཁོ་ཞིང་ཆེན་13་ཡིན། ད་དེ་གོང་གི་དེབ་མང་པོ་ཅིག་ནི་ཐོན་གི་ཡོད་རེད། ཤར་ཕྱོགས་ནས་ཀོ་རི་ཡ་དང་ཐུག་ཡོད། ནུབ་ཕྱོགས་ནས་ཅཱ་ཡུས་ཟེར་ས་ཆ་དེ་ཐུག་ཡོད། ལྷོ་ཕྱོགས་ནས་རྒྱ་མཚོ་ལ་ཐུག་ཡོད། ཨ་ནི་བྱང་ཕྱོགས་ནས་བྱེ་ཐང་ཆེན་པོ་ལ་ཐུག་ཡོད་ཟེར་ཡ་དེ་འདྲ་རེད། ད་ག་རང་རེད། དེ་མ་ཚད་ད་དེབ་འདིའི་ནང་ལོགས་ཡིན་ན་ཡང་ཁོ་རང་གི་ས་ཆ་རེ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 ་ནས་ཨ་ནི་ཅིག་འགྲོ་བ་ཡིན་ན་ཨ་ནི་རིང་ཚད་དེ་བར་ཐག་ས་ཆ་དང་ས་ཆའི་བར་རོ་དེ་ལ་ཨ་ནི་ད་ག་རེ་ཟེར་ལན་ཀ་གི་ད་ཁ་སང་དེ་རིང་ན་སྤྱི་ལེ་ལྟར་ཁོ་རང་ཚོ་གི་རྩིས་རྒྱག་ཡ་ཅིག་ཡོད་རེད། རིང་ཚད་ག་ཚོད་ཡོད་ན་ཀི་ལོ་མི་ཊར་ག་ཚོད་ཡོད་ན་དེའི་སྐོར་ཤེས་དགོས་པ་རེད། ཀི་ལོ་མི་ཊར་ད་མ་རེད། ཁོ་རང་ཚོ་རྒྱ་ནག་གི་ལི་ཟེར་ཡ་དེ་རེད། དེ་ག་ཚོད་ཡོད་ན་དེ་ཤེས་དགོས། དེ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་གསལ་བོ་བྱས་ནས་བཤད་ཡ་དེ་ཨ་ནི་ད་དཔེར་ན་ བོད་ལ་ལྟ་བུ་མཚོན་ན་ཨ་ནི་བོད་ཟེར་ཡ་དེ་ཨ་ནི་ཐུ་བྷོད་ཟེར་ཡ། ད་ངོ་མ་འདི་ཐུ་བྷོད་ཟེར་ཡ་དེ་རེད། དེ་ནས་བྱུང་རྒྱུ་རེད། དེ་ལ་ཨ་ནི་ད་པེ་ཅིན་ནས་འགྲོ་ན་ཨ་ནི་ད་ལི་དེ་8000ཡོད་ཟེར་ཡ་འདྲ་ཁོ་བར་ཐག་ཅིག་ཤེས་དགོས་ར། དེ་ཤེས་ཡོང་དུས་ག་ལ་ད་ག་ནང་བཞིན་ཁོ་རང་དེ་བོད་ཐུ་བྷོད་ཟེར་ན་འདྲ་ཐུ་ཧྥན་ཟེར་ན་འདྲ་བོད་དེ་ཨ་ནི་ཕྱི་རྒྱལ་ཡིན་པ་མ་གཏོགས་ཨ་ནི་མིང་རྒྱལ་རབས་ཁོ་མངའ་ཁོངས་ནང་ན་མེད་ཡ། ཁོ་མངའ་ཁོངས་ནང་ལ་ཡོད་ཡ་གི་ཞིང་ཆེན་དེ་ཚོའི་ནང་ལོགས་ལ་ཨ་ནི་བོད་ཚུད་མེད་ཡ། དེ་དཔེ་དེ་གསལ་བོ་འདྲ་བོ་ཅིག་རེད། དེ་འདི་ག་ལ་ད་ལྟ་གི་དེབ་ས་ཁྲའི་སྤྱི་གནས་ཟེར་ཡ་གི་དེབ་འདི་ལྟ་བུ་མཚོན་ན་ལ་ཁོ་རྩོམ་མཁན་དེ་བྲིས་ཡ་གི་དེབ་བྲིས་ཡ་གི་དུས་ཚོད་དེ་ཕྱི་ལོ་1645། ད་ཁོ་ཅིག་ག་རེ་ཟེར་དགོས་རེད། དུས་ཚིགས་ཀྱི་སྒང་ནས་མར་ལྟ་ཡི་སོང་དུས་སྒང་ལ། ཨ་ནི་ཁོ་རང་གི་དུས་ཚིགས་དེ་ཆིང་གི་སྐབས་ཆགས་བསྡད་པ་ཡིན་ན་ཡང་ཁོ་རང་གི་ད་ག་རེ་ཟེར་དགོས་རེད། དེ་མར་བསྒྲིགས་ཡོང་དུས་ལོ་རྒྱུས་སྒང་ནས་མར་བརྗོད་བྱ་དེ་ཚོ་མར་ལྟ་ན་མིང་རྒྱལ་རབས་ཀྱི་བརྗོད་བྱ་དེ་ཆགས་བསྡད་པ་རེད། ད་དེབ་འདི་ལྟ་བུ་མཚོན་ན་ཁོ་ནང་གི་ལེའུ་དང་ཕྱི་གི་ལེའུ་ཟེར་ཡ་གཉིས་བྲིས་ཡོད་རེད། ད་ནང་གི་ལེའུ་ཟེར་ཡ་དེ་ད་ངས་གོང་ནས་བཤད་ཡ་ཁོ་མིང་རྒྱལ་རབས་ཀྱི་ཞིང་མངའ་ཁོངས་མངའ་སྡེ་ཟེར་ཚུལ་དེ་བྲིས་ཡོད་རེད། ད་དེའི་གནས་སྟངས་རེད། ད་ཕྱིའི་བམ་པོ་ཟེར་ཡ་དེ་གི་ནང་ལོགས་ལ་ད་ཕྱི་རྒྱལ་གྱི་ཁག་བྲིས་ཡོད་རེད། ད་དེ་རེའུ་མིག་2.312ཟེར་ཡ་ད་དེའི་ནང་ལ་དཔེ་དེ་གསལ་བོ་རེད། ཁོ་མར་བརྒྱུད་ཡོང་དུས་སྒང་ལ་ཨ་ནི་ད་ཡང་ད་ཕྱི་རྒྱལ་གྱི་སྐོར་བྲིས་ཡོད་རེད། དེ་ནང་བྲིས་ཡོང་དུས་སྒང་ལ་ད་འདིའི་ནང་ལོགས་ལ་དང་པོ་དེ་ད་ཀོ་རི་ཡ་དང་ཨ་ནི་དེ་ནི་ཉི་ཧོང་དང་དེ་མར་བྲིས་ཡོད། ད་བོད་བྲིས་དུས་སྒང་ལ་བོད་ལྷོ་ནུབ་ཀྱི་ཕྱོགས་ལ་ཡོད། ལྷོ་ནུབ་ཀྱི་ཕྱོགས་ཀྱི་ཕྱི་རྒྱལ་ཡིན་ཟེར་དུས་སྒང་ལ་ཨ་ནི་དེ་བོད་ཀྱི་སྐོར་བྲིས་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་འདིའི་ནང་ལོགས་ལ་དཔེ་དེ་ད་ཕྱི་རྒྱལ་མང་པོ་ཅིག་གི་རྒྱལ་ཁབ་མང་པོ་རྒྱལ་ཁབ་ཁ་ཤས་ཅིག་ཨ་རབ་དང་ཁ་ཤས་ཅིག་དེའི་བར་ད་ཧྥི་ལི་པིན་དང་ཁ་སང་དེ་རིང་གི་ས་ཆ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་དེ་འདྲ་རེད། དེ་འདི་སྒང་ལ་དེའི་ནང་ལོགས་ལ་ཡང་བོད་དེ་ཨ་ནི་ཕྱི་རྒྱལ་ཡིན་པ་དེ་གསལ་བོ་བྱས་ནས་གོ་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་ད་རེས་ཀྱི་ཡིག་ཚང་15འདི་ཚོ་ད་གོང་ནས་དཔེ་མཚོན་ཙམ་ཅིག་ངོ་སྤྲོད་བྱས་ཡ་རེད། ད་གཅིག་གི་ཁོ་བརྗོད་བྱ་སྒང་གི་འགྲོ་སྟངས་སྒང་ནས་སོང་ན་ཨ་ནི་ཁོ་རང་གི་དང་པོ་མིང་རྒྱལ་ཁབ་ཀྱི་མངའ་ཁོངས་དེ་ངོ་སྤྲོད་བྱས། ས་ཆ་ག་རེ་ག་རེ་ག་རེ་ཡོད་པ་དེ་ངོ་སྤྲོད་བྱས། དེ་ནས་ཨ་ནི་ཕྱི་རྒྱལ་ངོ་སྤྲོད་བྱས་ཡ་དེ་ཚན་གཉིས་ཆགས་ཡིན་ན་ད་དེ་གཉིས་ཆ་གི་སྒང་ནས་ཨ་ནི་བོད་དེ་དེ་མིང་རྒྱལ་ཁབ་མངའ་ཁོངས་མ་ཡིན་པ་ར་སྤྲོད་བྱས་ཡ་དང་ཡང་མིང་རྒྱལ་ཁབ་རང་གི་ནང་ཁུལ་གཅིག་པུ་བྲིས་ཡོད་དུས་སྒང་ལ་ཡང་ག་རེ་ར་སྤྲོད་ཐུབ་ཀྱི་ཡོད་རེད་ཟེར་ན་བོད་ཟེར་ཡ་དེ་ཨ་ནི་མིང་རྒྱལ་ཁབ་ཀྱི་མངའ་ཁོངས་དེ་ནང་མེད་ཡ་དེ་ར་སྤྲོད་བྱས་ཡོད་རེད། དེ་འདི་སྒང་ལ་ད་མཁས་པ་འདི་འདྲ་15གི་མཁས་པ་15ཟེར་གི་མ་རེད། ད་དེབ་15རེད། མཁས་པ་མང་པོ་ཅིག་གིས་བྲིས་རྒྱུ་གི་གཙོ་བོ་དེ་མང་ཆེ་དེ་ད་མིང་རྒྱལ་རབས་སྐབས་ཀྱི་མི་རེད། ཁོ་རང་ཚོའི་སྐབས་དེ་བྲིས་རྒྱུ་གི་ལོ་རྒྱུས་ནང་ནས་གསལ་བོ་ཅིག་ར་འཕྲོད་ཡ་དེ་ཨ་ནི་བོད་མིང་རྒྱལ་ཁབ་མངའ་ཁོངས་མ་ཡིན་པ་དང་དེ་གསལ་བོ་རེད། ད་དེ་ལ་ང་ཚོས་བསམ་བློ་གཏོང་དགོས་ཡ་གཅིག་རེད། དཔེར་ན་ད་ལོ་ད་ལྟ་གི་སྐབས་ཀྱི་རྒྱ་ནག་དམར་ཤོག་གི་བཤད་རྒྱུ་དེ་མིང་རྒྱལ་ཁབ་མིང་རྒྱལ་རབས་སྐབས་སུ་བོད་མིང་རྒྱལ་རབས་ཀྱི་ཆ་ཤས་རེད་ཟེར་ཡ་དེ་ལ་ཡིད་ཆེས་བྱེད་ཀྱི་ཡིན་པས། མིང་རྒྱལ་རབས་ཀྱི་སྐབས་སུ་བྲིས་རྒྱུ་གི་མི་གིས་བོད་མིང་རྒྱལ་རབས་ཀྱི་མངའ་ཁོངས་མ་རེད་ཟེར་ཡ་དེ་ཡིད་ཆེས་བྱེད་ཀྱི་ཡིན། ད་དེ་ང་ཚོས་རིགས་པ་སྒང་ནས་བཏང་ན་གསལ་བོ་རེད་བ། སྐབས་དེའི་གི་མི་གི་ཧ་གོ་ཡ་དེ་གསལ་བོ་ཡིན་པ་དང་ད་ཁ་སང་དེ་རིང་རྒྱ་ནག་དམར་ཤོག་གིས་བཤད་བཞིན་པ་དེ་ཁོ་ཆབ་སྲིད་ཀྱི་དགོས་མཁོ་བཤད་ཀྱི་ཡོད་དེ་གསལ་བོ་འདྲ་བོ་ཅིག་རེད་བསམ་གྱི་ལགས། ལགས་ལགས། ད་དེ་རིང་ཅིག་གི་དྲི་བ་མཐའ་མ་ཞུ་ཡ་དེ་ལ་ཡ། ད་ལྟ་ང་ཚོས་ཅིག་གི་བཀའ་མོལ་ཞུས་པའི་གི་ལེའུ་དེ་གི་ད་མཇུག་སྡོམ་རེད། མཐའ་སྡོམ་ང་ཚོ་ཅིག་གི་ག་རེ་ཡིན་ན་རེད། དེ་མིན་སྤྱི་བཏང་གི་ད་ལེའུ་དེ་གི་ཅིག་གི་བརྗོད་བྱ་དང་གསལ་བརྗོད་བྱེད་པའི་གི་ནུས་པ་དེ་ག་རེ་ཞིག་ཐོན་ཡོད་ན་ལོ། རེད་ལ། ད་ད་རེས་ཀྱི་ལེའུ་འདིའི་ནང་ལོགས་ནས་གོང་ནས་ང་ཚོ་ངོ་སྤྲོད་བྱེད་ཡ་ནང་བཞིན་ཁོ་མིང་རྒྱལ་རབས་སྐབས་ཀྱི་ད་མཁས་པ་དེ་ཚོ་གི་བྲིས་རྒྱུ་གཞུང་འབྲེལ་མ་ཡིན་པའི་མཁས་པ་དེ་ཚོ་གི་བྲིས་རྒྱུ་གི་ཨ་ནི་དེབ་དེ་འདྲ་རེད། ད་དེ་གི་དོན་དག་གལ་ཆེན་པོ་གཉིས་ཨ་ནི་ད་ར་སྤྲོད་བྱས་ཡོད་རེད། བོད་དང་དེ་ནི་དང་པོ་དེ་བོད་ཨ་ནི་མིང་རྒྱལ་རབས་ཀྱི་མངའ་ཁོངས་མ་རེད་ཟེར་ཡ་རྒྱུ་མཚན་དེ་གསལ་བོ་བྱེད་ཡ་དང་། གཉིས་པ་སྒང་ནས་བོད་ཟེར་ཡ་དེ་ཉི་ཧོང་དང་ཨ་རབ་རྒྱལ་ཁབ་དང་ཡང་ན་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་དང་གཅིག་པ་རེད། ཁོ་རང་ཚོ་ཕྱི་རྒྱལ་ཟེར་ཡ་དེ་རེད་ཟེར་ཡ། འོ་དེ་འདྲ་ཆགས་རེད། ད་དེ་དང་དེ་ཁོ་རང་གི་ད་ཁྱད་ཆོས་ན་ད་མཇུག་སྡོམ་དེ་རེད། དེ་ནས་དེ་མ་ཚད་ད་ག་རེ་བྱེད་དགོས་རེད་ན། དེ་ན་འབར་མ་དང་ཡང་ན་ཐའི་ལེན་གྱི་ས་ཆ་མང་པོ་ཅིག་སྐབས་དེར་ད་ཚོ་མིང་རྒྱལ་ཁབ་ཀྱི་དངོས་སུ་དབང་སྒྱུར་བྱས་མྱོང་བ་ཡིན་ཙང་ཨ་ནི་མིང་རྒྱལ་ཁབ་ཀྱི་མངའ་ཁོངས་ན་བྲིས་ཡོད་ཡ། ས་ཁྲ་ནང་ན་བྲིས་ཡོད་ཡ་དེ་འདྲ་རེད། ཡིན་ན་ཡང་བོད་རྩ་བ་ཉིད་ནས་དཔེ་དེ་མངའ་ཁོངས་ཡིན་ཟེར་ཡ་ད་གོང་གི་ལེའུ་ནང་ནས་གཞུང་འབྲེལ་གྱི་བྱེད་དགོས་པ་མ་རེད། གོང་མ་རྒྱལ་པོ་ཁོ་རང་གི་གཏན་འབེབས་བྱེད་རྒྱུ་དེབ་ནང་ན་མངའ་ཁོངས་ཡིན་ཟེར་དགོས་པ་མ་རེད། ད་ད་རེས་ངོ་སྤྲོད་བྱེད་ཡ་གི་ འདིའི་ནང་ལོགས་ནས་མཁས་པ་དེ་ཚོ་གིས་ཡང་ཡིན། བོད་དེ་མིང་རྒྱལ་རབས་མངའ་ཁོངས་ཡིན་པ་དེ་ཁས་ལེན་བྱེད་ཀྱི་ཡོད་པ་མ་རེད། དེ་ལས་ལྡོག་སྟེ་མ་རེད་ཟེར། ཁོ་རང་ཕྱི་རྒྱལ་རེད་ཟེར་དེ་འདྲ་ད་ག་རེ་ཟེར་དགོས་རེད། གསལ་བོ་ཅིག་བྲིས་ཡོད་རེད། དེ་འདི་སྒང་ལ་ད་འདི་ལེའུ་འདིའི་སྤྱི་དོན་རེད། ད་ཁོ་རང་ངེས་པ་ག་རེ་རེད་ཟེར་ཡ་དེ་དྲི་བ་གལ་ཆེན་པོ་ཅིག་རེད། ད་ང་ཚོ་གོང་ནས་གཞུང་འབྲེལ་གྱི་ལྟ་བ་དང་གཞུང་འབྲེལ་གྱི་ལངས་ཕྱོགས་དེ་གསལ་བོ་ཆགས་རེད། ད་གཞུང་འབྲེལ་གྱི་ལྟ་བ་དང་གཞུང་འབྲེལ་གྱི་ལངས་ཕྱོགས་གཅིག་པུ་མ་ཡིན་པའི་ཨ་ནི་མི་མང་ནང་ལོགས་ལ་ཨ་ནི་ག་རེ་འདུག་ཟེར་ཡ་གི་དེ་རེད། ད་ད་རེས་ལེའུ་འདིའི་ནང་ལོགས་ནས་མི་མང་གི་ངོས་འཛིན་བྱེད་སྟངས་དང་མི་མང་གི་མིང་རྒྱལ་ཁབ་ཟེར་ཡ་ངོས་འཛིན་བྱེད་སྟངས་དང་ཕྱི་རྒྱལ་ཟེར་ཡ་ངོས་འཛིན་བྱེད་སྟངས་ཀྱི་དེའི་རིགས་ལམ་སྒང་ནས་དེའི་གི་ལྟ་བ་སྒང་ནས་སོང་དུས་སྒང་ལ་ཡང་ཨ་ནི་བོད་མིང་རྒྱལ་རབས་ཀྱི་མངའ་ཁོངས་མ་ཡིན་པ་དེ་གསལ་བོ་ཆགས་ཡ་འདི་ཨ་ནི་སྐབས་དེའི་གི་ལོ་རྒྱུས་ལ་ཨ་ནི་ཕྱོགས་མང་པོ་ནས་བལྟས། གཞུང་གི་ལྟ་ཡ་དང་གོང་མ་སྐབས་དེའི་གི་རྒྱལ་པོ་གི་ལྟ་ཡ་དང་ཨ་ནི་མི་མང་དཀྱུས་མ་གི་ལྟ་ཡ་ད་ཕྱོགས་གསུམ་ནས་ལྟ་ཡོང་དུས་སྒང་ལ་མཐའ་མཇུག་གི་མཇུག་དོན་དེ། བོད་མིང་རྒྱལ་རབས་ཀྱི་མངའ་ཁོངས་མ་ཡིན་པ། བོད་དང་མིང་རྒྱལ་ཁབ་མིང་རྒྱལ་རབས་གཉིས་ཨ་ནི་རྒྱལ་ཁབ་ཁ་ཁ་ཡིན་པ་དེ་ད་གསལ་བོ་ར་འཕྲོད་ཡོད་རེད་བསམ་གི། ལགས་ལགས་སོ། སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཉམས་ཞིབ་པ་དང་། གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ་ཞུས་པ་དང་། ཨ་ནི་རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་ཡ་གཅིག་གིས་བོད་ནི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་བརྗོད་པའི་གི་ལེ་ཚན་མུ་མཐུད་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོ་བཞུགས་གདན་འཇགས་དགོས།